འདི་སང་ཉིན་ཁྲོ་ན་རེད་བ། ཨ་ནི་ང་ལ་རེད་བ། ངེད་ཀྱི་ཏིས་ཏིས་སྤྲད་པ་ཁྱེད་ཚང་མ་ལོ། སེམས་ཁྲལ་མ་བྱེད་ལོ། སང་ཉིན་ཁྲོ་ན། ཁ་ཤས་ཁ་སྐྱུར་དེ་གི་སྙིང་རྗེ་ཞིམ་མདོག་པོ་རུ་ཟ་གི་འདུག་འགྲོ་ད། སྙོམས་པོ་འདྲ་བོ། ད་ཁ་སྐྱུར་དེ་གི་རེད་བ། སང་ཉིན་ཁྲོ་ན་ངས་ང་ཟ་གི་ཟ་གི་རང་ཉིད་ཏིས་ཁྱེད་ཚོ་སྤྲད་གི་ཏིས་བྱེད་ལོ། Oh my God. ལགས་སོ། ཨ་ནི། ད། མེ་ཌམ་ཊེ་སི་ཊི་ཅིག་བྱས་ནས་ཨ་ནི་ཅིག་གསུངས་དང་། ད་དང་པོ་དེ་ལ་ཡང་ང་ད་ལྟ་ད་ཨ་ཊ་ཟ་ངོ་ཟ་མྱོང་ཆེས་མེད། ད་ཡང་ཕར་སི་ཊི་ཊའིམ་ཟ་ཡོད། ཨ་ནི་ག་འདྲའི་ཐོག་ངས་ཅིག་ལྟ་དགོས་ར། ཨ་ནི་ཆུ་རུལ་ལས་ལོ་ང་ཟ་མྱོང་མེད། ད་ང་ལྟ་ཡིན་ད་ག་འདྲའི་ཐོག་ལྟ་ཡིན། སང་ཉི་མ་རྟག་པར་འདྲ་ཟ་ངོ་སྤྲད་ན་ཡོད་དགའ་ས་ར། ལགས་སོ། ད་སེ་བེ་ལོ་ཡ་དང་པོ་ངས་ལ། སེ་བེ་དེ་ང་ཚོ་ཀོ་ལེ་གྷལ་གྱི་ངག་དབང་ཡེ་ཤེས་སེ་བེ་ཡིའུ་ལས་ཡོད་ཞིམ་པོ་ཡོད་རེད། དམིགས་བསལ་གྱི་འདུག་ད་ནི་ཁ་སང་པའི་ལ་ཡ་ར་ཟ་ངོ་ལ་ཡ་དེ་ཟ་དུས་ག་འགྲོ་བ། ཀོ་ར་ཆེས་པ་ཀོ་ལག་པ་མཛུབ་ལྔ་བརྒྱུད་ཕ་ཐ་ལི་ནང་། མཛུབ་ལྔ་ཕ་བརྒྱུད་བྱེད་རོགས་ཕ་ཚུར་དཀྲུག་དཀྲུག་བཏང་། དཀྲུག་དཀྲུག་ཡག་ཐག་ཆོད་བཏང་རོགས། འདི་མིད་པ་ནང་། སྙོམས་པ་རེད་བྱས་ད། ད་ང་བསྟན་ད་ལོག་པ་ཅིག་ཟ་མྱོང་མེད། འདི་རེད་ད། ཨ་མ་མ་མ། ཡང་སྐྱར་ཅིག་བཏང་སོང་། དང་པོ་དེ་ཧ་མ་སོང་། ང་རང་ནི་ཞིམ་པོ་ཡོད་ཆ་ཞིག་ར། ང་རང་བཟོས་ཡིན། ང་རང་ཡོད་ཞིམ་པོ་ཆ་ཞིག་ཟ་ངོ་བཟོ་དུས་ག་དུས་ན་ར། ཨ་ཊ་བཟོ་ནས་རེད། ར་གི་རྩམ་པ་གི་བཟོ། ར་གི་ཨ་ཊ་གི་བཟོ། ར་གི་གི་བཟོ་གི་ན་རེད་ར། ཡིན་མིན་ཚོད་བཅུག་མ་ཤེས། མ་ཚོད་ན་ཁ་ཅིག་རེད། གྲོད་ཁོག་ཤི་གི་ད། ཨའོ་ས། ལགས་སོ། ཞིམ་པོ་ཆ་ཞིག་ཞིམ་པོ་ཆ་རེད། ཞིམ་པོ་ཆ་ད། ཞིམ་པོ་ཆ་ཞིག་ཨ་ནི་བཅུ་ནས་10་སྤྲད། Thank you very much. Like, comment, share, subscribe. ལོ། ཨོ་དེ་འདྲ་ཅིག་ད་ངས་ཁྱོད་ཚོ་ཏིས་ཏིས་སྤྲད་འོ་ལ་སོ། ང་ཟིན་མོ་ཟིན་ཏང་མ་ཏང་འདི་ཟེར་བ་ཡང་ཁ་སྐྱུར་དེ་ནས་ཁ་གདངས་ཡ། ཁ་གདངས་ད་ལེ། ཡོས་གདངས་ད་ལེ། ད་མེ། ཨ་ལེ། Next time ར་རི་ཁུ་ཆི་ན་ར་བཟོ་ཁ་ཤོ་ལ་ནི་བཟོ་ཁ་ཡོང་། Promise, I promise. ཨ་ཡོ་ལགས་སོ། ཞིམ་པོ་ཡོད་ཆ་ཞིག་འོ་ན་གོ། ཞིམ་པོ་ཆ་དོ། ས་ཆ་ཡོད་ཞིམ་པོ་ཆ་དོ། ག་ཚོད་ཆུ་རུད་ཀྱིས་བཟོས་པ་རེད་ཟེར་ན་ར། ཆུ་རུད་མང་པོ་བླུག་རྒྱུ་ཡོད་མ་རེད་ད། ཆུ་རུད་མང་པོ་བླུག་ན་ར་ས་བྱི་ཁ་ཤས་རེ་ཁག་ཏི་ཆགས་རེད། ལོ། ཏག་ཏག་རེད་ཞིམ་པོ་རེད། ཆུ་རུད་མང་པོ་འདི་བླུག་ན་ས་བྱི་ཁག་ཏི་ཆགས་རེད། ཆུ་རུད་ལི་མིཊ་བླུག་ལི་མིཊ། ཏེས་ཞིག་མང་པོ་མ་བླུག་ཞིམ་པོ་ཆགས། ཞིམ་པོ་ཆགས། ཟ་ངོ་ཡོད་འདྲ་ཟ་ར་ཆུ་ཕྲན་བུ་བརྗེད་འགྲོ། ཁ་ཚ་ན་བས། དེ་ཟ་ངོ་པགས་པ། ཟ་ངོ་ཅང་ཞིམ་པོ་ཡོད། ཁ་རན་ཅི་རོ། ཆུ་རུད་ཀྱི་ས་ལགས་སོ། ཨ་ནི་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལ་ཞུ་ཡོད་རོ། དང་པོ་དེ་ལ། ཨ་ནི་ད་རིང་གི་བརྙན་ཐུང་འདི་ག་རེ་ཆགས་བསྡད་འདུག་ལབ་ན་རོ། ཁ་སང་ངས་ཀྱི་ཟ་ངོ་ཅིག་ངས་འདུག་བཟོས་ཡོད་རོ། ང་རང་ཚོ་ར་གི་ར་གི་ཁ་ཅིག་ཨ་ནི་ཟ་ངོ་ཅིག་ངས་འདུག་བཟོས་ཡོད་རོ། ཨ་ནི་དཔེ་མི་སྲིད་རྒྱབ་སྐྱོར་ཡག་པོ་གནང་བྱས་རོ། རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ་ལ་ཞུ་ཡ་ཡིན། ཨ་ནི། ད་རིང་ད་གཟའ་ཉི་མ་ཆགས་ཀྱི་འདུག་ར། ད་ཉིན་གུང་ཁ་ལག་དེ་ང་ཚོ་ནི་ད་རིང་ཡང་ཟ་ངོ་ཅིག་ཟ་དགོས་བསམ་ཟེར་བ། ཟ་ངོ་དེ་ཡང་ཁ་སང་ང་ཚོ་ར་གི་གི་བཟོས་ར། ད་ད་ལྟ་དེ་ལ་ངེད་ཀྱི་ཨ་ཊ་གི་ཟ་ངོ་བཟོས་ཡིན་ར། ཨ་ནི་སབ་ཇི་དེ་ཆུ་རུད་གི་བཟོས་ཡིན། ཨ་ནི་ད་ར་གི་ཨ་ཊ་ཡི་རྗེན་པ་རེད། ཨ་ཊ་བའི་རྗེན་པ་རེད། ད་ངས་འདུག་བཟོས་ཡིན་ཚོ། ཨ་ནི་ངས་འདུག་སྟོན་དགོས་ར། ག་འདྲས་ག་འདྲས་བྱེད་དགོས་ཡིན་མེད། ལགས་སོ། ལགས་སོ། ད་གེ་སི་དེ་སྤར་ར་དང་པོ་དེ་ལ། ཨ་ནི་ཆུ་དེ་ཁོལ་བཅུག་ད་དང་པོ་ཉིད་ལ། ཟ་ངོ་མ་བཟོས་ཉིད་ལ་ཆུ་དེ་ཁོལ་བཅུག་ཡིན། དཔེ་མི་སྲིད་གལ་ཆེན་པོ་ཆགས་པ་ར། ཨ་ནི་དེ་ཆ་ལ་དེ་ཨ་ཊ་མང་པོ་མེད་པ་བྱས། ཨ་ཊ་ཏིས་འདུག་ཞིག་ཆུ་ནང་འདུག་བླུག་ཡས་དེ་ག་ཅི་བླུག་པ་ལབ་ན་དོན་དག་འདྲ་བོ་ལབ་པ་དེ་ད་ང་རང་ཕ་མས་ཀྱིས་ལབ་ཀྱི་ཡོད་རེད་ར། ཟ་ངོ་འདག་གི་མ་རེད་ལབ་ཡས་ཅིག་ཡོད་རེད། དག་གི་མ་རེད། མིན་ད་ཡོད་དུས་ག་ཅིག་ཆ་ཅིག་ཡག་པོ་ཡོང་བ་ཞིག་ཡོད་རེད་བ། འདི་བླུགས་པ་འདྲ་བྱས་ན་ནི་གཟན་གོག་ཡག་པོ་ཆགས་ཀྱི་རེད་ལབ་དགོས་རེད། ད་ངས་ཆུ་དེ་བསྐོལ་བཞག་ཡོད་རེད་བ། ཆུ་དེ་ཁོལ་ཤུལ་བར་དུ་རེད་བ། ངས་བཙོང་གཅིག་དང་ཊོ་མ་ཊོ་ཊོ་མ་ཊོ་གཅིག་བླུགས་ཡིན་རེད་བ། ག་ཅི་ལབ་ན་རེད་བ། ཆུ་དེ་ད་ལྟ་བསྐོལ་བསྡད་ཡོད་རེད་བ། དེ་ཤུལ་བར་དུ་ལ་ནི་བཙོང་གཅིག་དང་ཊོ་མ་ཊོ་གཅིག་གཏུབ་བྱས་རེད་བ། ད་ཆུ་རུལ་གྱི་སབ་ཇི་ཡིན་དུས་ག་ནི་རེད་བ། དམིགས་བསལ་གྱི་བཙོང་མང་པོ་དང་ཊོ་མ་ཊོ་མང་པོ་དེ་བླུགས་དགོས་ཆགས་པ་མ་རེད་བ། ད་དེ་དེ་རྡོག་རྡོག་བྱེད་དོ་ནི་བཙོང་གཅིག་དང་ཊོ་མ་ཊོ་གཅིག་ཏུ་བླུགས་ཡིན། ད་སབ་ཇི་དེ་བྲོ་བ་ཁ་ཁ་ཆགས་དགོས་རེད། ག་ཅི་ལབ་སོང་ན། ཁ་སང་ངས་དང་པོ་བཟོས་རྒྱུ་དེ་ཊོ་མ་ཊོ་བཟོས་ཡིན་པ། ད་ད་ལྟ་དེ་ཆུ་རུལ་གྱི་བཟོས་དགོས་རེད་ད། ཆུ་རུལ་གྱི་བཟོས་དུས་ག་ནི་རེད་བ། ཨ་ནི་སབ་ཇི་དེ་རྦད་ཁོ་ར་བྲོ་བ་དེ་རེད་བ། རྦད་ཁ་ཁ་ཆགས་འགྲོ་རེད། ད་གཅིག་པ་གཅིག་རྐྱང་རེད་བ། བཙོང་དང་ཊོ་མ་ཊོ་དེ་བས་ཡང་ཞིབ་ཞིབ་གཏུབ་དགོས་རེད། ག་ཅི་ལབ་ན་ཞིབ་ཞིབ་མ་གཏུབ་པ་འདྲ་བྱས་ན་ཡང་སབ་ཇི་རྡོག་རྡོག་ཆགས་འགྲོ་རེད། ནམ་རྒྱུན་ང་ཚོ་སབ་ཇི་བཟོ་དགོས་རེད། འདི་འདྲ་བོ་ཆགས་འགྲོ་རེད། དེ་བཞིན་ཞིབ་ཞིབ་གཏུབ་པའི་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་དགོས་རེད། ད་ཡིན་དུས་གཏུབ་རོགས་དང་པོ་ཉིད་ལ། ཞུ་ལ་ནི་ང་རང་ཚོ་མོག་མོག་བཙབ་ཀྱི་ཡོད། འདི་འགྲོ་བ་ནི་བཙབ་བཙབ་བཟོས་ཡོད་རེད། ལགས་སོ། ད་མེ་དེ་དེ་ཆུང་རུ་བཏང་རོགས། མེ་དེ་ཆུང་རུ་བཏང་རོགས། ད་ཨ་ཊ་བླུག་གི་བླུག་གི་དེ། དཀྲུག་དཀྲུག་བཏང་གི་བཏང་གི་བྱེད་དགོས་རེད། ཨ་ཊ་བླུག་གི་བླུག་གི་དཀྲུག་དཀྲུག་བཏང་གི་བཏང་གི་མ་བྱས་ན། ཕོ་མདོག་ལ་ཆགས་ཀྱི་རེད། ཕོ་མདོག་ཕོ་མདོག་ལ་ཆགས་ན་ཨ་ནི་འདི་ཆགས་ཀྱི་མ་རེད། གཟན་གོག་རོ། ཊའིཊ་ཆགས་ཀྱི་མ་རེད། ཞིམ་པོ་ཡོད་མ་རེད། ཡ། ད་ཡག་པོ་ཆགས་སོང་དེ། གར་པ་བྱས། སླ་བོ་སླ་བོ་མེད་པ་བྱས། གར་པ་ཏག་ཏག་འདྲ་བོ་ཆགས་ས་དེ། འདུག་སླ་བོ་ཞེ་དྲག་མེད་པ་བྱས། དེ། གར་པ་ཏག་ཏག་འདྲ་བོ་ཆགས་ས་དེ། ད་བོ་མདོག་ཞེ་དྲག་ཆགས་རྒྱུ་མེད། ད་བོ་མདོག་ཆགས་ན་ཞིམ་པོ་ཡོད་མ་རེད། ད་ཨེ་འདྲས་དཀྲུག་བཏང་རོགས། འདྲས་བྱས། ད་དེ། ཡག་པོ་དཔེ་ཆགས་སོང་དེ། ད་མེ་ཏིག་ཙམ་བཏང་དགོས། ད་མེ་ཏིག་ཙམ། अब इसको थोड़ा पकना है। थोड़ा पकने दो। 2 मिनट पकने दो। སྐར་མ་2་ཚོས་བཅུག་རོགས། དེ། ད་ཨ་ཊ་དཀར་པོ་གི་གཟན་གོག་འདི་ཆགས་བསྡད་ཡོད་རེད་དེ། དོ། ཡ། ད་སྐར་མ་2་ཚོས་བཅུག་ད། སྐར་མ་2་ཚོས་བཅུག་བྱས། ད་གཟན་གོག་རེ་རེ་ད། ད་ངས་གཟན་གོག་བླུགས་རོགས། ད་དེ། ད་རེས་མར་མི་འདུག་ད་ཅིས་ཀྱི་དེ་བྱས་ཏེ། ཅིས་བླུགས་རོགས། གཟན་གོག་བླུགས་ཡས་རེད། ད་རེས། ཡང་འདི་མི་འདུག་ད་མར་རྫོགས་ཚར་ཤག་རོགས། གཟན་གོག་ཞིམ་མདོག་ཆགས་ཤག་ཡ་ཡོད་ཞིམ་མདོག་ཆགས་ཤག་ད་གཟན་གོག་ཆེན་པོ་བཟོས་མེད། ད་ད་རེས་གཟན་གོག་ཆུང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 ་རྡོག་རྡོག་བཟོས་ཡིན། རྒྱ་གར་དེ་ཚོ་བཟོ་གི་འདུག་གཟན་གོག་འོ་དེ་འདྲ་བོ་གཟན་གོག་རྡོག་རྡོག་བཟོས་ཡིན་ད་ད་རེས། ད་ཅིས་དེ་ལ་འོ་དེ་མར་དེ་ཡག་ག་རེད། མར་དེ་བཞུར་གི་རོགས་ལམ་སང་། ཅིས་དེ་ཡང་དེ་བཞུར་རེ་དཀའ་ལས་འདྲ་བོ་ཞིག་ཡོད་རེད་དེ། འོ། ད་ད་རེས་གཟན་གོག་རྡོག་རྡོག་རེད་ད། ཊེ་ལེན་ཊི་ཅིག་སྟོན་དགོས་རེད་བ། དེ། དེ། ཡོང་པ་རེད་དེ། དེ་ཨ་ཊ་གཟན་གོག་རེད་ད། ཨ་ཊ་གཟན་གོག་ད་རིང་ཨ་ཊ་གཟན་གོག་དེ། ད་ལྟ་དེ། One, two, three. ད་གཟན་གོག་ཆེན་པོ་ཡོད་མ་རེད་ད་ད་རིང་། ཤེབ་འདྲ་མ་འདྲ་བཟོས་ཡོད་རེད་ད་འདི་ལ། གཟན་གོག་ལ་འདི་ར་ཤེབ་འདྲ་མ་འདྲ་བཟོས་ཡོད་རེད་ད་འདི། འདི། ག་འདྲ་ཆགས་དེ། ལྟ་དང་། དེ། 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 མིག་མ་གདངས་བྱེད་བར་ད་ཊེ་ལེན་ཊི་རེད་དེ། ནེ་ཅུ་རལ་ཊེ་ལེན་ཊི། དེ། དེ། ཊེ་ལེན་ཊི་ནེ་ཅུ་རལ་ཊེ་ལེན་ཊི་རེད་ད་དེ། ཨོ། ཨོ། དེ་འདྲ་ཡོད་རེད་ད། Second round. Okay. ད་དེ། ཟན་གོང་གི་སྟབས་རྒྱ་ནང་ལ་ག་རེ་ཆགས་འདུག་པ་པར། ཨ་ཊ་ཟན་གོང་གི་པ་པར་ཆགས་ད་དེ་དེ། ཞིམ་པོ་ཡོད་ཡོད་ད་དེ། དེ། ཡ་ཡོད་ཞིམ་པོ་དེ། པ་པར་ཆགས་དེ་དེ་པ་པར། དེ། ཞིམ་པོ་ཡོད་ཡོད་ད་དེ། སུབ་ཆགས། དེ། ཡ་ཡོད་ཞིམ་པོ་དེ། ཨོ། ད་དེ་པུ་ར་ཀོན་ཟ་ཡ་ད། ཞིམ་པོ་ཡོད་ཡོད་རེད། དེ། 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 ཟན་གོང་བཟོས་མ་ཤེས་ན་རོ་འོ་དེ་ཆགས་ཀྱི་མ་རེད་དེ། ཟན་གོང་བཟོས་བྱས་ན་དེ། དེ་ཆགས་ཡོང་གི་ད་དེ། དེ། ད་དེ་ཞིམ་པོ་དཔེ་ཡོད་ད། ཡ་ཡོད་ཞིམ་པོ་དེ། ཨོ་ཁེ་བྷའི་ཇཱན་ཨོ་ཁེ། ད་སྣུམ་བླུགས་ཡ་ཡིན། སྣུམ་མང་པོ་བླུགས་ཡ་མེད་ད་ད། ཐུར་མ་ཆུང་ཆུང་དེ་གསུམ་བཞི་བླུགས་ད། ཉུང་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 ། མང་པོ་བླུགས་ཡ་ཡོད་མ་སྣུམ། སྣུམ་དེ་མ་ཤི་བླུགས་ཡ་ཡོད་མ་རོ། ད་དེ་སྣུམ་དེ་དེ་ཚ་བོ་ཆགས་ཀྱི་རོ་དང་པོ་ཉིད་ལ། ད་ད་རེས་ག་རེ་བཟོས་ཡོད་རེད་སབ་ཇི། ཁ་སང་ག་རེ་བཟོས་རེད་ཊ་མ་ཊོ་བཙོང་སྒོག་པ་རོ། ད་རེས་ག་རེ་བཟོས་ཡོད་རེད། བཙོང་ཏིས། ཊ་མ་ཊོ་ཏིས། ཨ་ནི་ཆུ་རུལ་བླུགས་ཡོད་ད། ཆུ་རུལ་འདི་མེན་ཆགས་ད་ཡིན་ཆུ་རུལ་སྟོན་འོ་རོ་ཁྱེད་ཚོ་ལ། དེ་ཆུ་རུལ། ལོ་6་དུ་ད་འདི་བཞག་ནི་ལོ་6། ཆུ་རུལ་འདི་ག་འདྲས་ཆགས་འོར་ལབ་ན་རོ་ང་ཚོ་ད་འོ་མ་སྐོལ་གི་ཡོད། འོ་མ་སྐོལ་དུས་ག་ནི། འོ་མ་སྐོལ་དུས་ག་ནི་ཨ་ནི་ཞོ་དེ་ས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 ་བྱེད་རོ་སྒང་གི་སྤྲིས་ཅིག་ཡོད་བ། སྤྲིས་ཅིག་སླེབས་ཀྱི་འདུག་འོ་མ་སྐོལ་དུས་ག་ནི་འོ་འདི་ས་ས་ས་བྱེད་རུལ་བཅུག་འོར་དེ། རུལ་ནི་ག་རེ་ཆགས་ཀྱི་འོར་རེད་འདི་འབུ་ཆགས་ཀྱི་རེད། འབུ་དཀར་པོ་ཞིག་འདུག་འོ་དེ་ཆགས་ཀྱི་རེད་བ། འབུ་དཀར་པོ་དེ། འདི་ཆུ་རུལ་ཞིག་འདུག་འདི་པུ་ར་ཟ་ཡི་རེད། ཟ་བྱས། འདི་རང་འཇགས་འདི་ག་རང་ལ་རོ། ཁ་འབྱེད་རྒྱག་ནས་བཞག་གི་རོ། ཨ་ནི་འདི་རང་འཇགས་ག་ཆགས་ཀྱི་རེད། ཆུ་རུལ་རང་འཇགས་ཆགས་འགྲོ་གི་རེད། ཞིམ་པོ་དཔེ་རེད། ཡིན་གཅིག་མིན་གཅིག་འདི་རུལ་དགོས་གོ་ད་འདི། ད་འདི་ཡང་སབ་ཇི་ནང་ལ་མང་པོ་བླུགས་པ་རེད་ན་རོ། སབ་ཇི་ཁག་ཏི་ཁག་གི་རེད། མང་པོ་བླུགས་ཡ་མེད། ཏིས་ཅིག་བླུགས་གོ་རེད། མི་མང་ཉུང་ལྟར་རོ་ཏིས་ཅིག་བླུགས་གོ་རེད། མང་པོ་བླུགས་ན་རོ་ཨ་ནི་ཡང་སབ་ཇི་ཁག་ཏི་ཆགས་འགྲོ་གི་རེད། ཞིམ་པོ་དཔེ་ཡོད་ད་འདི། ད་འདི་རོ་ཞོགས་ཀའི་བྷི་རེག་ཕ་སི། བག་ལེབ་ཡང་མེད་ན་སྣུམ་ར་བག་ལེབ་ཆ་ལ་ཟ་ན་རོ། ནམ་རྒྱུན་བག་ལེབ་གཉིས་ཟ་ཡིན་འདུག་རོ། བག་ལེབ་ལྔ་ཟ་ཡི་རེད་དེ། འོ་ནི་རེད་ད་རྫུན་མ་མ་རེད་ད། འོ་ནི་ལབ་ཡོད་ད་དེ་ཨོ་རི་ཇི་ནལ་རེད། ཆུ་རུལ་ཨོ་རི་ཇི་ནལ་རེད་ད། ལགས་སོ། ཊ་མ་ཊོ་དེ་བཙོང་ཞིག་འདུག་ཊ་མ་ཊོ་བཙོང་དེ་ཏིས་ཤིག་སྐར་མ་གཉིས་ཤིག་ཏིས་ཕ་རའི་འདྲ་བོ་བཏང་རོ། ཏིས་སྨུག་པོ་འདྲ་བོ་ཆགས་ཡ་འདྲ་བོ་ཅིག་ར་ཉམས་པ་འདྲ་བོ། འོ་དེ་ཏིས་ཆགས་བཅུག་ར། ད་འདི་བཟོ་གི་བཟོ་གི་ག་རེ་བླུག་གི་རེད་ལབ་ན་ངེད་ཀྱིས། कश्मीरी मिर्च, कश्मीरी मिर्च हल्का सा डालो भाई, ज़्यादा मत डालो, थोड़ा डाल दो, थोड़ा। འདི་ཁ་ཡི་ཚ་བོ་ཏིས་ཡོད་རེད། འདི་གི་སབ་ཇི་གི་འདི་ཐུང་གི་རེད། Colour, colour आ जाएगा भाई इसका। कश्मीरी मिर्च ལ་MDH ཁ་ཅིག་རེད། MDH ཁ་ཅིག་ད་འདི་རོ། མི་ཤིང་ཏིས་ཤིག་བླུགས། ಜಾಸ್ತಿ ಹಾಕ್ಬೇಡ, ಸ್ವಲ್ಪ ಹಾಕ್ಬೇಕು. ಅಜಿನಮೋಟೋ ಸ್ವಲ್ಪ ಹಾಕ್ಬೇಕು, ಜಾಸ್ತಿ ಹಾಕ್ಬೇಡ. ಯಾಕೆ ಹೇಳಿದ್ರೆ ಇದು ಟೇಸ್ಟ್ ಬರ್ತದೆ, ಟೇಸ್ಟ್ ಬರ್ತದೆ. ಆಮೇಲೆ ಏನಪ್ಪ ಹಾಕಬೇಕು? ಇದು ಏನೋ garlic paste, garlic paste, garlic paste थोड़ा डालो, है ना? थोड़ा गार्लिक पेस्ट डालो, बस। ज़्यादा नहीं डालना भाई, थोड़ा सा डालना भाई। स्पून ཅིག་དགོས་འདུག་ཡ་ཆུ་ཏིས་ཤིག་བླུགས་དང་པོ་ཉིད་ལ། ག་ཅིན་ལབ་པ་ཡ། ཆུ་ཏིས་དེ་ག་ཅིན་བླུགས་ཡིན་ལབ་པ་ཡ། མེ་ཆེས་བཏང་རོ། ཆུ་ཏིས་དེ་ག་ཅིན་བླུགས་ཡིན་ལབ་ན། ད་ལྟ་ཊ་མ་ཊོ་དང་བཙོང་ཞིག་འདུག་ཨ། འོ་དེ་གི་ག་རེ་ལབ་ན་སྤུ་གུ་ལ། དེ་ནི་སབ་ཇི་ཏིས་ཤིག་ཕར་སྤྲད་ཡིན་རོ། སྤུ་གུ་ལ་ཏིས་སྤྲད་ཡིན་རོ། ཨ་ནི་ང་རང་ག་རེ་བཟོས་ཡིན། ཆུ་རུལ་བླུགས་ཡིན་ད་ལྟ་རོ། ཡང་སྤུ་གུ་ཆུ་རུལ་ཟ་གི་མ་རེད། ཨོ་ཁེ། ད་འདི་ཁྱོད་བཅུག་ཨ། དང་པོ་དེ་ཞིག अब इसको थोड़ा उबालने दो। ད་ད་ལྟ་སབ་ཇི་འདི་དེ་ག་ལ་གང་འཚམ་འདྲེས་སོང་རེད་བ། ད་སབ་ཇི་དེ་བཙོང་ཊ་མ་ཊར་སྒོག་པ་མ་ས་ལ་ཨའི་ཊམ་དེ་བླུགས་རྒྱུ་ཞིག་འདུག་བ། འདི་ང་སྤུ་གུ་ལ་དེ་ཞིག་ཕར་སྟོན་ཡིན་རེད་བ། ག་ཅིག་ན་ན་ཡང་སྤུ་གུ་ཆུ་རུད་ཟ་གི་མ་རེད། འོ་འདི། ཡ་ད་ཁོ་ཚོ་མང་པོ་ད་ཟ་གི་མ་རེད། ཏིས་མ་ཤི། ཨོ་ཁེ། ད་དེ་ཁོས་དེ་ཡོད་ད་ད་དེ། ཞིམ་མདོག་ཁ་དེ་ཆགས་འདུག་ཨ། ཞིམ་མདོག་ཁ་ཆགས། ད་ཆུ་རུད་དེ་ལ་ཞིམ་མདོག་ཁ་ཆགས་ཡོད། ད་ཆུ་རུད་བླུགས་ཡ་ཡོད་རེད་བ། དེ། ཆུ་རུད། དེ། ཆུ་རུད། ཨོ་རི་ཇི་ནལ་རེད་ད་དེ། ལོ་ལྔ། ད་གིན་ག་ཚོད་ལ་སོང་། ལོ་ལྔ་ལ་སོང་། རེད་ད་ཆུ་རུད་འདིར་དེ། ཨོ་རི་ཇི་ནལ་ཆུ་རུད་རེད། དེ་ཡིན་ད་དེ་ཐུར་མ་དང་མང་སྟོན་འོ་དེ། ཨོ་རི་ཇི་ནལ་ཆུ་རུད་རེད་ད་དེ། འོ་ད་དེ། ཡང་སབ་ཇི་ནང་མང་པོ་བླུགས་ན་ཁ་ཅིག་རེད། སབ་ཇི་ཁག་ཏི་ཞིག་མང་པོ་བླུགས་ཡ་ཡོད་མ་རེད། चलो भाई, दो आदमी का है, इतना डालने का, ठीक है ना? འདི་གམ་བླུགས་ཤོག་ར། མང་པོ་བླུགས་ན་ཁ་ཅིག་རེད། ཁག་ཏི་ཞིག་རེད། གཞན་དག་ད་ག་ཡོད་མ་རེད། མང་པོ་མ་བླུགས་བྱས། चलो भाई, अब इसको एक बार शेक कर देते हैं, हाँ? चलो। དྲི་མ་ལྟ་དང་། དྲི་མ་ག་འདྲ་ཆགས་སོང་། སི་མེལ་ག་འདྲ་ཆགས་སོང་། དྲི་མ། དྲི་མ་ཨོ་ཊོ་མེ་ཊིག་ལི་རུ་ད་དེ། ད་དེ་རོ་ཨ་ཆུ་དེ་སི་ལོ་རོ་ཨ། ད་དེ་དྲི་མ་དེ་རོ་ཨ། ད་ངས་དེ་ད་ལྟ་ངའི་ནང་ལ་བཟོས་སྐོར་ད་དེ་རོ་ཨ། ད་སེམས་ཅན་ཁྱིམ་མཚེས་དེ་ཚོ་ལ་དྲི་མ་ཁ་དེ་རོ། ད་དེ་ཆུ་རུད་དྲི་མ། དེ། चलो भाई, अभी इसको थोड़ा पकने दो। ཏིས་ཁོལ་བཅུག་རོ། ཆུ་རུད་བླུགས་རོ། ཏིས་ཁོལ་བཅུག་རོ། ད་ཆུ་རུད་འདིར་ད་དེ་འོ་ནི་འོ་ར་དེ་ཨོ་རི་ཇི་ནལ་རེད་དེ། དྲི་མ་སྣུམ་ན་སྣུམ། ཨ་ཧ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 ། མ་འོངས་པ་ཁྱོད་རང་ཚོ་རོ་གྲྭ་པ་དེ་འདྲ་ཡོད་རོ། ཨ་སི་ལེ་ཡོད་ཅི། ཆུ་རུད་ཡིན་གཅིག་མིན་གཅིག་སི་པེ་ཤལ་ལི་བཟོས་དགོས་དེ་འདྲ་ཡོད་མ་རེད། ད་ཁྱོད་རང་ཚོ་ནང་ལ་འོ་མ་སྐྱུར་ཡོད་དོ། འོ་མ་ཏི་ཞིག་འདུག་ཨ། འོ་དེ་འདི་ནང་ལ་ས་རྐྱང་བྱེད། ས་རྐྱང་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 བྱེད་ད། ཨ་ནི་ཚེར་ཚེར་འདྲ་བཟོ་གི་འདུག་ཨ། ཆུ་ར་ཁ་ཅིག་འདི་འདྲ་སླ་པོ་འདུག་དེ་འདྲའི་བླུགས་ན་འགྲིག་གོ་རེད། འོ་མ་ཏི་དེ་བླུགས་ན་འགྲིག་གོ་རེད། རྟག་པར་འདི་ནང་བླུགས་རོ། ཨ་ནི་སིལ་སིལ་རྒྱབ། ཁྱབ་ཆ་དམ་པོ་རྒྱབ་རོ། ཧྥི་རིཇ་ནང་ལ་བཞག་བྱས་ད། ཁོ་ཨོ་ཊོ་མེ་ཊིག་རོ། ཁོ་ར་ཁོ་ར་རུལ་བྱས་ཆུ་རུད་ཆགས་འགྲོ། ད་ཁ་ཤས་ཡོད་དྲི་མ་ཁ་གི་འདུག་ལ་གཡུག་གི་རོ། ད་འདི་ཨོ་རི་ཇི་ནལ་རེད་ད། རྐང་བཙུགས་ནས་དྲི་མ་ཆུ་རུད་ལབ་ན་འདི་རོ། ད་དྲི་མ་ཁ་གི་རོ། ཁོ་རུལ་རྒྱུ་རོ། དྲི་མ་ཁ་གི་རོ། ད་འདི་ཟ་ན་ཞིམ་པོ་དཔེ་རེད། ཟ་ན་ཡ་ཡོད་ཞིམ་པོ་རེད། ཨ་ནི་ཆུ་རུད་དགོས་ཀྱི་ཡོད་ན། ཏིས་དགོས་ཀྱི་འདི་འདྲ་ཡོད་ན་རོ། ཨ་ནི་ང་དང་ལོ་ལྔ་ཡོང་ན་འགྲིག་གོ་ར། ངས་སྤྲད་འོ། རོ། ཨ་ནི་ཁྱོད་རང་ཚོ་དེའི་ཆ་ལ་ཨ་ནི་ཏིས་ཏིས་ཏིས་བླུགས་བྱས་རོ། འོ་མ་སྐྱུར་ཡོད་ཀྱི་ཡོད་ན་གང་གི་ཏི་ཞིག་རོ། འོ་དེ་བླུགས་ནས་རོ། ཨ་ནི་དཔེ་ཡག་པོ་ཆགས་འགྲོ་གི་རེད། ཞིམ་མདོག་ཡོད། ག་འདྲ་ཆགས་འདུག་དེ། དེ། སབ་ཇི་སླ་པོ་སླ་པོ་ཡག་པོ་ཡོད་མ་རེད་ད་ཡང་། ཏིས་གར་པ་གོར་སླ་པོ་སླ་པོ་ཡོད་ན་རོ་ཡང་ཐ་ལིང་མཐོང་གི་རེད་ད། གདོང་པ་མ། ལོ། སབ་ཇི་ཏིས་གར་ཚུགས་གོ་རེད། འོ་ལགས་སོ། ཨ་ནི་ངེད་ཀྱིས་ཁྱེད་རང་ཚོ་ལ་རོ། དམིགས་བསལ་གྱི་རོ་ངས་ད་མེ་ཏིས་ཤུགས་བཏང་རོ་དང་ངེད་ལ། ག་ཅི་ལབ་ན་རོ། ཁ་སང་ངས་ཁྱེད་ཚོ་ལ་རོ། ར་གི་གི་ཟེ་ངོ་བཟོ་སྟངས་ལབ་ཡིན་རོ། ད་ད་ལྟ་དམིགས་བསལ་གྱི་རོ། ཨ་ཊ་གི་ཟེ་ངོ་བཟོ་སྟངས་ལབ་ཡིན། ག་ཅི་ལབ་ན། ར་གི་འདི་ར་ཡ་དཀའ་ལས་ཁག་པོ་དཔེ་ཡོད་ད། སའུ་ཐི་ཀོང་ཕྱོགས་ད་ག་ཚོད་དགོས་ཡོད་ད། རོ། དཔེ་ཡག་པོ་ཡོད་རོ། ག་ཚོད་དགོས་ན་རེད་ད། དམིགས་བསལ་གྱི་ངེད་ཀྱི་སབ་སི་ཀ་རའི་བར་ངེད་ཀྱི་ཕི་རེན་ཌི་འདི་ཚོ་ཨ་ནི་ས་ཆ་གང་བྱུང་མང་བྱུང་ལ་ཡོད་དེ་དུས་ག་ནི་རོ། ཡིན་གཅིག་མིན་གཅིག་ར་གི་བཟོ་དགོས་མེད་པ་བྱས་ཨ་ཊ་གི་བཟོས་ན་འགྲིག་གོ། ལོ། ཨ་ཊ་གི་བཟོས། ཨ་ནི་བས། ཨ་ནི་ཟེ་ངོ་དཔེ་མི་སྲིད་ཞིམ་པོ་ཆགས་ཀྱི་རེད། ཡ་ད་འདི་སབ་ཇི་འདི་འདི་ཆུ་རུད་མ་རེད་ད། འདིར་ད། ངའི་སྤུ་གུ་ལ། ངས་ད་གིན་དང་པོ་བཟོས་བྱས་ངས་བཏོན་པ། ཟུར་ལ་བཏོན་པ། ད་སྤུ་གུ་མང་པོ་ཟ་གི་མ་རེད། བུ་མོ་ཆུང་ཤོས་དེར་ད། བུ་མོ་ཆུང་ཤོས་ལོ་3་པ་དེ་ལ། ད་མོ་སབ་ཇི་མེད་ན་ཡང་མོ་སྐད་རྒྱག་རོགས། འོ་འདི་བྱས། ད་འདི་ཆུ་རུད་རེད། ད་འདི་པཱ་ལགས་དང་ཨ་མ་ལགས་ཟ་ཡ་རེད་ཆུ་རུད། ལེ། ཨོ། སྨྱོན་པ་རེད་ཆེ་སྨྱོན་པ། ཨོ་ཡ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 ོ། ཏིས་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 ཏིས། མ་མ་ལ་ཏིས། ཨ་ཚི། འགྲིགས་ལེ་འགྲིགས་ལེ། ཆུ་རུད་རེད་དེ། ཨོ། ད་དེ་འགྲིག་སོང་འགྲིག་སོང་། ཨོ་ཡ། ད་ཡིན་ན་སྨྱོན་པ་རེད་ད། ང་ནི་ཁ་ལ་ཆུ་སྐོར་སོང་ད། དེ་ད་པགས་པར་ཟ་ན་ཟུར་ལ། དེ། ཟན་གོང་གི་པགས་པར། ཟ་ན། ཟ་ན་རེད་ད་ཡང་མ་ཟ་ན་གང་ཞིམ་པོ་ཡོད་ཡོད་ད་དེ། དེ། ཤུན་ཟ་ཤུན་ནི། ཤུན་ལ་ཟ་བ། ཨོ་ཁེ། ཌན། ད་རོ་ང་ཟན་གོང་བཟོས་ཚར་ཡིན་རོ་དེ། རེ་ཌི་ཡིན་དེ། དོ། ད་སབ་ཇི་འདི་འདི་རེད། ཆུ་རུད་སབ་ཇི་རེད་རོ། ད་ཨ་ཊ་གི་ཟན་གོང་བཟོས་ཡོད་རོ། ཁ་སང་ངས་ར་གི་ཟན་གོང་བཟོས་ཡོད་རོ། ག་ཅི་ན་རོ་ང་ཟན་གོང་ང་རང་ཟ་ཡིན་རུང་འདི་འདྲ་བཟོས་མེད་ད། ག་ཅི་ན་ངེད་ཀྱི་ཕྲེན་གྲོགས་པོ་གྲོགས་མོ་དེ་ཚོ་གིས་རོ། ཀོ་མེན་ནང་ལ་བྲིས་ཤག་ཨ་ནི་ཕྱི་ལོགས་ལ་འདུག་མང་པོ་ཐུག་གི་འདུག་རོ། ཨ་ནི་ཨ་ཊ་ཟན་གོང་ཅིག་ཨ་ནི་བཟོས་ན་ག་འདྲས་བཟོ་དགོས་ཡོད་མེད་ཨ་ནི་ཁྱེད་ཅིག་བརྙན་ཐུང་ཅིག་བཟོ་རོགས་བྱེད་ལབ་ང་ལ་འདུག་ལབ་ཟེར་བ། ངས་འོ་དེ་ཡིན་ཙང་ཨ་ནི་ངས་འདུག་བརྙན་ཐུང་འདི་འདུག་བཟོས་ཡོད་རོ་ཚང་མ་ལ། ཨ་ནི་ངས་བཟོ་སྟངས་པུ་ར་ངས་འདི་ནང་བསྟན་བཞག་ཡོད་རོ། ཨ་ནི་ཚང་མ་ཨ་ནི་འདུག་མགོ་ནས་གཞུག་བར་དུ་གཟིགས་རོགས་གནང་ཞུ་ཡོད་རོ། ཨ་ནི་ལའིཀ་ཀོ་མེན་ཤེར་སབ་སི་ཀ་རའིབ་ནས་ཅི་མི་ཞིག་གནང་རོགས་གནང་། ད་དེ་རིང་གི་ཨ་ཊ་གི་ཟན་གོང་དུ་ཆ་ལ་ངས་ཆུ་རུད་བླུགས་ཡོད་རོ། ཆུ་རུད་དཔེ་མི་སྲིད་ཞིམ་པོ་བླུགས་ཡོད་རོ། ལགས་སོ། ཨ་ནི་ད་སི་ཝན་སོ་སོ་ག་ཚོད་དགོས་ཡོད་མེད་སོ་སོ་བླུགས་ཡོད་རོ། ཁ་ཤས་ཁ་ཚ་པོ་ཟ་ཡ་ཡོད་རེད། ཁ་ཤས་ཡང་ལི་མིཊ་ཟ་ཡ་ཡོད་རོ། འོ་འདི་ཡིན་ཟེར་རོ། ཨ་ནི་ད་འགོ་བཙུགས་ཡོད་རོ་ཟན་གོང་ཟ་ཡ། ཨ་ནི་འདི་ཟ་ཡིན་འཕྲོ་ན་རོ། ཨ་ནི་ང་ལ་རོ། ངེད་ཀྱི་ཏིས་ཏིས་སྤྲད་མཁན་ཚང་མ་ལོ། སེམས་ཁྲལ་མ་བྱེད་ལོ། ཟ་ཡིན་འཕྲོ་ན། ཁ་ཤས་ཁ་སྐྱུར་དེ་གི་སྙིང་རྗེ་ཞིམ་མདོག་ཁ་པོ་ཟ་གི་འདུག་འགྲོ་ད། སྨྱོན་པ་འདྲ་བོ། ད་ཁ་སྐྱུར་དེ་གི་རོ། ཟ་ཡིན་འཕྲོ་ན་ངས་ང་ཟ་གི་ཟ་གི་རང་ཡིན་ཏིས་ཁེན་སྤྲད་གི་ཐིག་ཅིག་ལོ། Oh my god. ལགས་སོ། ཨ་ནི། ད་མེ་ཌམ་ཊེསི་ཅིག་བྱས་ནས་ཨ་ནི་ཅིག་གསུངས་དང་། ད་དང་པོ་འདི་ལ་ཡང་ང་ད་ལྟ་ད་ཨ་ཊ་ཟན་གོང་ཟ་མྱོང་ཆེ་མེད་ད་ཡ། ཕར་སི་ཊའིམ་ཟ་ཡོད། ཨ་ནི་ག་འདྲའི་ཐོག་ངས་ཅིག་ལྟ་དགོས་ར། ཨ་ནི་ཆུ་རུད་ལས་འདི་ཚོ་ང་ཟ་མྱོང་མེད། ད་ང་ལྟ་ཡིན་ད་ག་འདྲའི་ཐོག་ལྟ་ཡིན། གཟའ་ཉི་མ་རྟག་པར་འདི་ཟན་གོང་སྤྲད་ན་ཡོད་དགའ་ས་ར། ལགས་སོ། ད་སི་ཝན་དོ་ཡ་དང་པོ་ངས་ལ། སི་ཝན་དེ་ང་ཚོ་ཀོ་ལི་གྷལ་གྱི་ངག་དབང་ཡེ་ཤེས་སི་ཝན་ཡིའུ་ལས་ཡོད་ཡུལ་ཞིམ་པོ་ཡོད་རེད། མི་སེམས་དེ། ད་ནི་ཁ་སང་པའི་ལ་ཡ་ར་ཟན་གོང་ལ་ཡ་དེ་ཟ་དུས་ག་འགྲོ་ཀོ་ར་ཆེས་པ་ཀོ་ལག་པ་མཛུབ་ལྔ་བརྒྱུད་ཕ་ཐ་ལི་ནང་མཛུབ་ལྔ་ཕ་བརྒྱུད་བྱེད་རོ་ཕ་ཚུར་དཀྲུག་དཀྲུག་བཏང་། དཀྲུག་དཀྲུག་ཡག་ཐག་ཆོད་བཏང་རོ། འདི་མིད་པ་ནང་། སྨྱོན་པ་རེད་བྱས་ད། ད་ང་བསྟན་ད་ལོག་པ་ཅིག་ཟ་མྱོང་མེད། འདི་རེད་ད། ཨ་མ་མ་མ། ཡར་སྐྱོད་ཅིག་བཏང་སོང་། དང་པོ་དེ་ཧ་མ་སོང་། ང་རང་ནི་ཞིམ་པོ་ཡོད་ཆ་ཞིག་རོ། ང་རང་བཟོས་ཡིན། ང་རང་ཡོད་ཞིམ་པོ་ཆ་ཞིག་ཟན་གོང་བཟོ་དུས་ག་དུས་ན་རོ། ཨ་ཊ་བཟོ་ནས་རེད། ར་གི་རྩམ་པ་གི་བཟོ། ར་གི་ཨ་ཊ་གི་བཟོ། ར་གི་བཟོ་གི་ན་རེད་རོ། ཡིན་མིན་ཚོད་བཅུག་མ་ཤེས། མ་ཚོད་ན་ཁ་ཅིག་རེད། གྲོད་ཁོག་ཤི་ད། ཧའོ་ས། ལ་ས། ཞིམ་པོ་ཆ་ཞིག་ཞིམ་པོ་ཆ་རེད། ཞིམ་པོ་ཆ་ད། ཞིམ་པོ་ཆ་ཞིག་ཨ་ནི་བཅུ་ནས་བཅུ་སྤྲད། Thank you very much. Like, comment, share, subscribe. ལོ། ཨོ་དེ་འདྲ་ཅིག་ད་ངས་ཁྱོད་ཚོ་ཏིས་ཏིས་སྤྲད་བ་ལ་སོ། ཟིན་མོ་ཟིན་གཏམ་བཏང་གི་འདི་ཟེར་ར་ཡང་ཁ་སྐྱུར་དེ་ནས་ཁ་བཏང་ཡ། ཁ་བཏང་ད་ལེ། ཡོས་བཏང་ད་ལེ། བཏང་མེད། ཨ་ལེ། Next time ར་རི་ཁུ་ཅི་ན་ར་བཟོ་ག་ཤོ་ལ་ནི་བཟོ་ག་ཡོང་། Promise, I promise. ཨ་ཡ་ལགས་སོ། ཞིམ་པོ་ཡོད་ཆ་ཞིག་འོ་ན་གོ། ཞིམ་པོ་ཆ་ད། ས་ཆ་ཡོད་ཞིམ་པོ་ཆ་ད། ག་ཚོད་ཆུ་རུད་ཀྱིས་བཟོས་པ་རེད་ཟེར་ན་རོ། ཆུ་རུད་མང་པོ་བླུག་རྒྱུ་ཡོད་མ་རེད་ད། ཆུ་རུད་མང་པོ་བླུག་ན་རོ་སབ་ཇི་ཁ་ཤས་རེ་ཁག་ཏི་ཆགས་རེད། ལོ། ཏག་ཏག་རེད་ཞིམ་པོ། ཆུ་རུད་མང་པོ་འདི་བླུག་ན་སབ་ཇི་ཁག་ཏི་ཆགས་རེད། ཆུ་རུད་ལི་མིཊ་བླུག་ལི་མིཊ། ཏེས་ཤིག་མང་པོ་མ་བླུག་ཞིམ་པོ་ཆགས། ཞིམ་པོ་ཆགས། ཟན་གོང་ཡོད་དེ་ས་ར་ཆུ་ཕྲན་བུ་བརྗེ་འདུག་ཁ་ཚ་ན་བས། དེ་ཟན་གོང་པགས་པ། ཡང་བ་ཅང་ཞིམ་པོ་ཡོད། ཁོ་རང་ཅི་རོ། ཆུ་རུད་ཀྱི་སབ་ཇི་ལྷག་སོང་ན་རོ། ཁ་ཕྱིར་ལག་པ། ཧྥི་རིཇ་ནང་བཞག་འབྲས་དང་ད་ལི་དང་འདི་ཆ་ལ་ཟ་ཡ་ཡོད་མ་རེད་ད་ཡང་། ཞོགས་ཀས་བག་ལེབ་ཆ་ལ་ཟ། ངའི་ལ་ས་ད་ངས་གཉིས་ལ་ངས་གཅིག་ལ་ཡིན་ཟེར། བག་ལེབ་གཉིས་ཟ་ནས་བཞི་ཟ། བཞི་ཟ་ནས་ལྔ་ཟ་ཐུབ་རེད། ད་ནེག་སི་ཉི་མ་ཟན་གོང་ལ་སྤྲད་པས། རྟག་པར་སྤྲད་ཅིག་སར་ཟན་གོང་ཞིམ་པོ་ར་ཞིག་ཏན་ཏན་ད་འདུག་ར། འདུག་ར། ཟན་གོང་ལ་སྤྲད་ཡང་སབ་ཇི་བཟོ་ཅིག་ར། སབ་ཇི་ཡང་ཨའི་ཊམ་མ་འདྲ་ཞིག་བཟོ་ཅིག་ར། འོ་དེ། འོ་དེ་སབ་ཇི་དེ་ཡང་རག་ཡ་ལ་ཡང་དཀའ་ལས་ཁག་པོ་ཡོད་ར། ད་ལྟ་དེ་ད་ཡོད་ཡོད་ཞིམ་པོ་ཟེར་ཞིམ་ཡོད་ཞིམ་པོ། མྱོང་པ་རེད་ཡ། ཟན་གོང་ཟ་དུས་ལྕེ་ལེ་དེ་མར་སྣར། ཧ་གོ་སོང་། མིད་པ་ནང་མར་ཏིག་ཏིག་ལ་བཏང་། ཞིམ་པོ་ཡོད་ཡོད། དེ། ག་ལེ་ད། ཨ་ནི་ད་རིང་གི་བརྙན་ཐུང་འདི་འདི་ག་རང་ཆགས་བསྡད་འདུག་ཨ་ནི། སྐུ་མཁྱེན། དེ་ཅི་ཤར་ཞེས་ལའིཀ་ཀོ་མེན་ཤེར་སབ་སི་ཀ་རའིབ་དེ་ཅི་མི་གནང་རོགས་གནང་། ཐུགས་རྗེ་ཆེ་གནང་ལ་ཞུ་ཡ་ཡིན། སབ་སི་ཀ་རའི་བར་ཚང་མ་ལ་ར་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལ་ཞུ་ཡ་ཡིན། ཁྱེད་རང་ཅིག་ལ་ཡ་ལ་དེ་ཅི། ཐུགས་རྗེ་གནང་། ད་ད་རེས་ཁྱོ་ག་ཡི་སེམས་ངོ་ཡོད་ཡོད་ཞིམ་པོ་སྤྲད་སོང་། ད་ང་ད་ཕར་སི་ཊི་ཊེམ་ཟ་ཡོད་དོ། ག་འདྲ་ཡོད་ན་རོ་ཌག་རོ་ས་སི་ར་ནི་ཡོད་ཡོད་ཞིམ་པོ་ཟ་ཤི། ཨོ་ནི་ལ་ཡིན་ན་ཡོད་ཡོད་ཞིམ་པོ་ཟ་ཤི། ནེག་སི་ཊེམ་པའི་ཟན་གོང་སོན་སྤྲད་རོགས་བྱེད་ལ་ཡ་ཡིན་ཁྱོ་ག་ལ་ཡང་བསྐྱར། ཨ་ནི་ཁྱེད་རྣམ་པ་ཚོ་ལ་ཨ་ནི་ང་ཚོ་གི་ད་བརྙན་ཐུང་ག་འདྲས་འགྲོ་དགོས་ཡོད། ཨ་ནི་འོ་དེ་ང་ཚོ་ལ་ཀོ་མེན་ནང་ལ་བྲིས་བཞག་རོགས་བྱེད་ཞུ་ཡིན། ལགས་སོ། ཨ་ནི་དེ་ག་རང་ཡིན། མཉམ་ལས་སྐྱོབ། Thank you, boss. Love you all.